ཚང་མ་ལོ་བརྙན་ཐུང་ཡང་གི་ས་བས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡོང་། ཨ་ནི་ཚང་མ་ལོ་འདི་གཅིག་ལབ་རྒྱུ་བྱུང་སོང་ཨ་རེ། ཨ་ནི་ཟུར་ལ་སྐུ་པར་སྐྱེལ་གྱི་འདུག་ཡ། ཡང་ཚང་མ་ལོ་དགོངས་འགལ་མེད་པ་ཞིག་ག་ཡིན་ལབ་ན་ད་ང་ཚོ་དགོང་དག་ཁ་ལག་བཟོས་བསྡད་ཡོད་ཡ། དེ་བཙོས་ནས་བཞག་ཡ། ཨ་ནི་འོ་འདི་སྐུ་པར་སིར་སིར་ལབ་བསྡད་བཞག་ཡ། ཨ་ནི་ཇུ་ནི་ད་བི་ཌིའོ་བཟོས་རང་མ་རེད་ཡོ། ག་ཡིན་ལབ་ན། ཨོ་རེད། ཁ་ལག་བཟོས་ཁ་ལག་ཟ་སྔ་པོ་ཉལ་ཡོད་ཨ། ག་ཡིན་ལབ་ན་ཞོགས་པ་སྔ་པོ་སྟ་ཞིག་འགྲོ་ར། ཨ་ནི་འོ་ནི་ཡོད། ད་ད་ཚོད་ཚོད་རོ་ཡིན་ན་འདི་རེད་ཤག་ང་ད་3:30་རེད་ཤག་སྟ་ཞིག་འགྲོ་ནི་མ་ལེན་པ། ཨ་ནི་ཏག་ཏག་འོ་རང་ཁ་སང་ངའི་ཅ་ལག་ཞིག་ང་ཡིན་གཏི་མུག་ནི་ཡོད་ཡ། ང་ལ་དགོས་ཡ་ཡོད་ནི་ཏིས་ཅ་ལག་ཀེམ་ར་དང་འདི་གང་ལ་དགོས་ཡ་ཡོད་ཅ་ལག་རུ་ནི་ཏིས་དགོས་འདུག་ར། འོ་ནི་ངའི་གཏི་མུག་ནི་ང་ཡིན་འདི་ར། ཨ་ནི་གཏི་མུག་ནི་ད་རིང་རང་ལས་འདི་ར། ད་དུང་ཉི་མ་འོ་སུ་མང་པོ་འགོར་སོང་ད་ར། ནམ་རྒྱུན་ཡིན་ན་མགྱོགས་པོ་རོ་ཤི་ལི་རེད་ཡོ། ད་རིང་ཧ་མ་སི་ཏིས་འགོར་ཉེ་རོ་ཆེ་སོང་ད་ར། ཡང་རྣམ་སེལ་གེ་སྟུན་རྣམ་སེལ་ཨིན་དེ་རང་རེད་རོ། ཨིན་དེ་གམ་སྐོར་གྱི་རེད་རོ་ལས། འོ་འདི་ཅ་ལག་ལས་འོ་འདི་རང་ཚོ་ལ་ངས་ཨན་བོག་སིང་རོ་ཆེ་བོ་བསམ་སོང་ཡོ། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ད་ཡང་ང་ས་ཆ་ས་རོ་ཤི་དེ་འོ་འདི་ང་རང་རུམ་མ་ཅིག་བ་ལ། ས་གང་འདི་ནི་ཡང་ནི་ད་རང་བི་ཌིའོ་བཟོས་ཏེ་ད་ར་ཅ་ལག་འདི་རེད། ཅ་ལག་འདི་རེད། དེ་ལ་ཨེ་ཌི་རེས་ཚང་མ་དེ་ཡོད། ཅ་ལག་འདི་རེད། ང་ཚོ་ཡོད། ད་འོ་ནི་ཁ་པེན་རང་ཚོ་ལ་མི་སྟོན་གོ་ལ་རེ་རེ་བཞིན་ཡོད། ང་རང་ཚོ་སྤྲོ་ཡོང་བའི་རེ་བ་ཡོད་ལ་ཡོད། ད་ཁ་པེ་འོ་ར། ནམ་རྒྱུན་ང་ཚོ་ཨ་ནི་ཅ་ལག་རོ་གོ་ན་ཡོད་ཤིན་ནི་ང་ཡོད་ད་ར། ཨ་ནི་ཤིན་ཀྱི་མ་ཤིན་ནི་དེ་ཅ་ལག་ཨ་ནི་མེ་བ་བཟོས་ས། ཨ་ནི་འདི་ཇུ་ནི་ག་ར། འདི་ཇུ་ནི་ཕ་རི་ནི་ང་ཅེ་ང་མེ། ད་འདི་གཏི་མུག་ནི་ང་འམ་པ། ངས་རང་ཚོ་ལ་སྟོན་གོ། ཨོ་ཁེ། དང་པོ་དེ་ལ་ངས་འདི་ང་ཡིན། ཨེར་པོཌ་ཀེ་སི་ཡོད། འདི་ང་ཡོད། ཁ་ཡིན་ན་ང་ཁ་སང་ངས་འདི་ལ་ངེད་ཀྱི་ཨེར་པོཌ་ཉོས་ཡིན་པ། ཨ་ནི་འོ་འདི་ག་རེ། རྣམ་སེ་ང་ཡིན་ཉོས་ཡིན་པ་ཨེར་པོཌ་ཡ་ཡ། ཨ་འདི་ཤ་ཤ་ར་ས་ལ་ཚར་ས་ལ་ཚར་ར་འདི་ཚང་མ་འདི་ཆ་རུ་འདུག་རི་མོ་འཐེན་གྱི་འདུག་ཨེར་པོཌ། ཨ་ནི་འོ་འདི་ངའི་ཀ་བར་ང་ཡིན། ཀ་བར་འདི་ང་ཡིན་པ། ཀ་ལར་འདི་དེ་སིག་པོ་རོ་ཞིག་མཐོང་སོང་ཡ། ཨ་ནི་འོ་འདི་འདི་ང་ཡིན་ཡ། ཨ་ནི་ང་རང་ཚོ་ལ་པར་སྟོན་གོ་ལ། ཨོ་ཁེ། ཨོ་ཁེ། འདི་ལྕགས་དེ་འདུག་ར། ཨན་ཅི་ནི་འདི་སུ་ལ་ག་ར་རོ་རེ་ཤག་དེ་ལབ་ཏུ་དེ་སྙིང་རྗེ་ལ་ཐག་པ་ཡོད་སྙིང་རྗེ་མོ། ཁ་ཡིན་ན་ང་ལ་ཀེ་སི་དེ་དགོས་འདུག་ཡ་ཡ། ང་འདི་ངས་ཡས་འདི་ཚང་མ་ཡང་ངས་ལ་ངས་ཤིན་ན་བསྡམས་ནས་བཞག་ཡ་ཡ། འདི་ཆི་མ་ག་ལེ་རེད། ང་ཡ་ལེར་ཆ་སང་ཨ་ནི་འོ་ནི། ཨོ་ཁེ། དེ་འདི་ལོས་ཡིན་ཟེར་ཡ། དེ་ནང་ལ་ཨོ་ཁེ། དེ་འདི་བཞིན་ལོས་ཡིན་ཟེར་ཡ། ཕོན་རྒྱབ་ལ་ལས། ཕོན་རྒྱབ་ལ་ལས་པའི་བཞག་ན་ཡི་དེ་ཟེར་ཡ། འདི་བཞིན། ཨ་ནི། དེ་འདི་བཞིན། ཡ་ཏག་ཏག་འགྲོ་རེད་ཤག་བླུག་སྟངས་ཏིས་ནོར་པ་འགྲོ་ལོས་ཡིན་ཟེར། ཁ་ར་ཆེ་ར་གི་རོ་ཞིག་ཏུ་ད། ཨོ་ཁེ། དེ་ཏིས་མ་ཡག་པོ་འཐེན་དགོས་ཟེར། ཧམ་སི་ཏུ་དེ་འདི་རུ་ཡིན་ཟེར་ཡ། འདི་ག་ལ་འདི་ཧུག་འདི་ག་ལ་འདི་ཧུག་རྒྱག་ནི་འདི་འདི་ལ་སྒར་ནས་འགྲིག་ཤག་ཨ་ནི་ཡང་འདི་ཀའུ་འདི་མ་ལུ་ནི་ཡ། ཟུར་ལ་ཧུག་སྒར་ནས་འགྲིག་ཤག་ཡ། འདི་མ་ལུ་ནི་ཡ། འདི་མ་ལུ་ནི། འདི་ཞིག་ཁ་རེ་ཆེ་ར་གི་རོ་ཞིག་ཏུ་དང་ཨེར་པོཌ་ཀེ་སི་དེ། ད་ངའི་ཨུལ་ཊ་ང་ཡིན་ཟེར་དང་དེ་ཞིག་ལུག་ལུག་རོ་ཅོག་ཙོག་ཞིག་འདུག་ཡ་ལུས་རོ་ཞིག་འདུག་སའི་ཛི་ཏིས་ཨུལ་ཊ་རོ་ཞིག་ང་ཡིན་ཟེར། འདི་ག་ལ་འདི་ཟུར་ལ་ནི་བཞིན་ག་ར་འདུག་ར། འདི་མཉམ་དུ་ཧུག་གེ་འདུག་ཧུག་འདུག་ར། འགྲིག་ཤག་ད་འདི་ང་རེད་ཡ། དང་པོ་འདི་ལ་ཨེར་པོཌ་ཀེ་སི་ང་ཡིན། དེ་ཞིག་གང་ཤེས་ར་ཡོད་ཞིག་འདུག་ང་ཡིན་འདི་ནང་ཇར་སི་རོ་ཇ་རེ་རོ། ནམ་རྒྱུན་ཡིན་ན་ཨེར་པོཌ་ཀེ་སི་ནང་ལོགས་ལ་ཇར་སི་རོ་ཡོད་རེད་ཡ་ཡ། འདི་ནང་ཇར་སི་རོ་ཡོད་མིན་མིན་ཧམ་སི། འདི་གཅིག་ང་ཡིན་པ། གང་ཤེས་ར་ཡོད་རོ་ཞིག་འདུག་ད། ཏག་ཏག་ང་ཡིན་ར་ཡ། སའི་ཛི་གང་ཆེན་པོ་ཡོད་ལེ་ཤི། ད་འགྲིག་ག་ད་འགྲིག་ས་རེད། ཀ་ལར་ཡོད་ན་རོ་སི་ཡ། ང་ནམ་རྒྱུན་རོ་ཡིན་ན་ཀ་ལར་པིང་འགྲོ་ཨིན་འགྲོ་ང་ཡ་ད། ཨ་ནི་མཉམ་དུ་ཨ་མ་བེ་ལ་སི་ཏི་ཀ་ལར་ཡོད་རྫིག་པོ་འདུག་ལ་ས། ཨ་ནི་དེ་ཞིག་ང་ཡིན་ཡོ། ཆ་ས་དང་པོ་དེ། ཨ་ནི་ནེག་སི་ཊི་དེ། ཨོ་ཡིན་ནེག་སི་ཊི་ཡིན་འདི་ང་ཡིན་པ། འདི་ང་ཁ་སང་ནི་ངམ་འདི་ཞིག་འདི་དགོས་འདུག་ཡོ། ཨའི་ལེ་ཤེས་རུ་ཡོ། འདི་ག་རེ་མིག་སྤུ་ག་རེ་རེད་ཡོ། གཉིས་པ་ཡིན་ན་ང་ག་རེ་ཧུ་ཌ་བིའུ་ཊི་ཨ་འདི་རང་ག་རེ་བྱེད་རུང་འདི་ག་རེ་ཡོ་ཡ། དངོས་གནས་ཡང་ཡག་པོ་དཔེ་ཡོད་རེད་ད་ར། ཡང་གོང་དཔེ་ཆེན་པོ་རེད་ལེ་ཤེས་ལ་ཡ། ཨ་ནི་ཡིན་ན་ལོ་མང་པོ་འདང་གི་རེད་ཡ་ཡ། འདི་འགྲོ་ཡིན་ན་ཡང་ཏིས་ཅིག་ང་ག་རེ་གནང་འགྲོ་ལབ་ན། བདུན་ཕྲག་གཅིག་འདང་གི་འདུག་ལ་ས། གདོང་པ་ལ་ཆུ་མང་པོ་མ་ཞོན་ན། གདོང་པ་མང་པོ་ཞིན་སོ་ཆུ་ནང་མ་ཁྱེར་ན་ཡ། འདི་མིག་དཔེ་འདི་རེད་དེ། རྐང་རེ་རེ་བཞིན་ག་རེ་རེད་ཡ། འོ་ནི་སྙིང་རྗེ་མོ་མཐོང་སོང་ཡ། མཉམ་དུ་ག་རེ། འདི་ཊིག་ཊོག་བི་ཌི་ཡོ་ནང་ལ་འདི་བུ་མོ་མང་པོ་ག་རེ་མཐོང་སོང་ཡ། མིག་པོ་འདི་འདི་ཟི་ཉག་ཧོ་དོ་མཐོང་གི་འདུག་མིག་པོ་ལས་ར་ཟི་མ་ལས་ར། ཟི་མ་ལས་ར་ཟི་མ་འདི་འདི་ཟི་ཉག་ཧོ་དོ་མཐོང་འདུག་ཨ་ནི་འོ་ནི་ང་ཨམ་པ། ཨ་ནི་ང་མཚམས་མཚམས་ཡིན་འདུག་པ་ངའི་ནོ་ན་ག་ར་ཨམ་པ། མཉམ་དུ། ལོ་གསར་ལས་རོགས་དང་ཨ་ནི་ལོ་གསར་ལ་ཕྱུ་པ་ག་ལ་ནི་གྱོན་ནི་གར་ན་ལས་ཤི་འདུག་དེ་གར་ནི་སྙིང་རྗེ་མོ་ལ་ཤི་འདུག་ཨ་ནི་འདི་ཇར་སི་རེད། གང་ཀ་བ་ནག་པོ་རེད། ཨ་ནི་འདི་ལེ་ནི་བྱས་རེད། ཨ་ནི་འདི་ཡིན་འགྲོ་ཤི་འདུག་ཡ་ཨེ་འགྲོ་རེད་ཤག་ད་འདི་ཡོད་དགུ་ཡིན་ད་ང་ཡོ། ཁ་སང་ནི་ལེ་ན་འགྲོ་བསམ་ས་ང་ཁ་སང་ནི་ལེ་ན་འདི་གར་གོ་འགྲོ་བསམ་སི་ར། ད་འདི་ད་ནི་ཏག་ཏག་ལས་ཡ་དཔེ་ཡག་ད་འདི་ཊ་རའི་བྱས་པ་ཐེངས་མ་དང་པོ་ཊ་རའི་བྱས་རེད། ཡག་པོ་ཡིན་ན་ངེད་རང་ཚོ་ལའོ་ལ། ད་ནི་ང་ཅ་ལག་འདི་འདི་བྱེད་རང་པ་ལང་ང་ཤེས་ཤེས་ཤེས་ཡོ། བཏོན་ཚར་རྒྱུ་དེ་ཚོ་ཡོ། ཨ་ནི། ཨོ་ནེག་སི་ཊི་འདི་ལ། ཨ་ལ་ཧོ་ང་རང་ཕོན་ཀ་བར་ཅིག་ངའང་པ་ཊྲན་སི་པེ་རེན་ཊི་ཅིག་ཡོ། ཊྲན་སི་པེ་རེན་ཊི་ཅིག་གོ་དུ་སྙིང་རྗེ་མོ་དོ། ཊྲན་སི་པེ་རེན་ཊི་ཅིག་རྒྱབ་ལོགས་ལ་པར་འགྲོ་བཞག་ན་རེད། ཨ་ནི་ཡང་རྒྱབ་ལོགས་ལ་གཞན་པ་གར་འགྲོ་བཞག་ན་སྙིང་རྗེ་མོ་དོ། སི་ཊི་ཀར་འགྲོ་སྦྱར་ན་བི་སྙིང་རྗེ་མོ་དོ། འོ་འདི་ཅིག་ང་ཡིན་ཀའུ་ཅིག་ཡོ། ཨ་ནི་ད་འདི་ག་རེ་ཡིན་ན། ད་འདི་ད་རེབ་ཡོད་ཆེ་ཤི་དེ་རྨ་ཆ་ཁ་འགྲོ་རྨ་ཆ་ཁ་འགྲོ་ཡ། གང་འགྲོ་རེབ་ཤི་ཁ་ཡིན་ཁ་པེ་ཏོ་ཡ། ཕི་ཅིན་ཕི་ཅིན་ཀེམ་ར་གི་ཅ་ལག་འགྲོ་ཡིན་པ་འགྲོ། ངེ་ལ་ས་ཨ་ངེ་འདི་ང་ཡིན་པ་འདི་ཀེམ་ར་གི་རྒྱབ་ལོགས་ལ་ངར་ལྕགས་བཞག་རོ། ཨ་ནི་འདི་སི་ཊེན་ཌི་འགྲོ་ཚེ་དོང་བ་ཡ་འདི་ཡིན་ན་ཨ་ནི་འདི་ན་ལུ་ར་ངར་ལྕགས་བཏགས་ལེན་བྱ་ར་རེད་ཡ། ཨ་ནི་འདི་ང་ཡིན་ཀེམ་ར་གི་བྱེད་དོ། ཏིས་ཅིག་ང་ཅ་ལག་པུ་ར་འདི་རིང་ང་འམ་པ་ཀེམ་ར་ཅིག་རུ་ཡིན་ཅིས་ང་འམ་པ། འདི་རུ་ཡ། གོའི་གོའི་གོ་དོ། འདི་ཚོང་ཁང་གཞན་པ་ལ་ལྟ་ན་རང་མི་འདུག་ཡ། ཨ་ནི་ཡོང་འདི། ཨ་ནི་ཤིན་ནི་ང་འམ་པ་མ་རེད་ཤིན་ནི་ང་འོ་སམ་སི་ཏེ་ར། ཨ་ནི་ཤིན་འདི་མི་འདུག་ཡ། ཨ་ནི་སོ་ཏི་མུ་ནི་ང་འམ་པ། འདི་ངར་ལྕགས་ཡིན་སམ་སི་ཏེ་སྐོ་ངར་ལྕགས་རེད་དེ། འདི་ངར་ལྕགས་ཡིན་བསམ་སི་འདི་ངར་ལྕགས་རེད། འདི་ན་ཀེམ་ར་བླུགས་ར་ཨ་ནི་ཅིག་ཁྱེར་འགྲོ། ད་འདི་ཡང་ངར་ལྕགས་མིན། གོལ་ལྟ་བར་དུ་ཆག་གོལ་ལྟ་བར། ང་ཚོ་ནང་དུ་ཆག་གོར་ཡོད་མ་རེད། ཨ་རེད་ཤི་དེ་ངར་ལྕགས་རེད་ཤི། འབྱར་གྱི་ཐུག་འདི་ཟུར་དེ་བསྟན་པ། ཡ་འདི་འབྱར་གྱི་ཐུག་ཡོད། འདི་གཅིག་ང་ཡིན། ཨོ་ཁེ། ད་འདི་མ་རང་ཆ་ད་ཤོག་ར་བེད་སྤྱོད་ཡོད་དུ་ཡང་ཕྱི་ར། བེད་སྤྱོད་མེད་ན་འདི་བྱས། བདག་བྱས་ཡོད། གཞན་པ་ཡང་ཅ་ལག་འདི་ཡར་ཡར་མར་བཀྲམ་ར་ཅ་ལག་ཡོད་འདི་བྱེད་དུ་ཡོད། ག་བ་ཤར་མ་ཤར་ར་དྲན་པ་སུས་མིན་ད། དེ་ཁོང་ཚོས་པ་ག་རེ་པེག་ཡག་པོ་བྱེད་ཤོག་འདི་ནང་ལོགས་ཐག་ཐག་ཐག་ལས་ཤོག་ནང་ལོགས་ལ། ཨེ་ནི་བྱས་ནི་ཡག་པོ་དཔེ་བྱེད་ཤོག་ཅ་ལག་ཡག་འདི་ང་ཡིན་པ། ཅ་ལག་གསུམ་པ་བཞི་བ་རུ་རེད་ད། འདི་ང་རེད། འདི་རེད། ཅ་ས། ཨ་ནི། ཨོ་ཁེ། ངས་འདི་གཅིག་ང་ཡིན་པ། འདི་ཝ་ཡར་རེད་ད་ར། ཀེམ་ར་འདི་ག་རེ་ཇོ་ལ་ནང་འཁྱེར་དེ་ན་ཡོད་བུ་ཚོ་དོག་པོ་དང་། ཨ་ནི་ཀེམ་ར་ག་བ་འཁྱེར་ན་ཇོ་ལ་ཆེན་པོ་ཆེན་པོ་རུ་འཁྱེར་འོ་ད། ཨ་ནི་འོ་འདི་གི་ངས་གི་ག་རེ། ཨེ་འདི་མ་འཁྱེར་བ་བྱས་ཀེམ་ར་འདི་སའིཌ་བེག་འགྲོ་ད་འགྲོ་ཡ་ལུང་ད་རོ་ཅིག་ང་ཡ་ཡ། ད་འདི་བེད་སྤྱོད་ཡིན་ན་བེད་སྤྱོད་ད་ནོར་མ་ལི་ད་བེག་ལ་ནང་འཁྱེར་ར་ཡ། མཚམས་མཚམས་ཨེ་འདི་ལྟ་ཉེ་རོ་ནོ་ན་ཡ་ད་ཡ་ཞུ་རིང་ཅིག་ང་ཡིན་པ། ཀ་ལར་གཞན་པ་ང་བསམ་སི་ད་མི་འདུག་ད་ཀ་ལར་འདི་མ་ཀ་ལར་གཞན་པ་ང་བསམ་སི་ཡང་ང་རང་ནང་འགྲོ་གི་ཀ་ལར་གཞན་པ་ཞོ་ར་འོ་ནི་མི་འདུག་ར། ཨ་ནི་པིང་འགྲོ་ཞིག་ང་ཞ་ཡིན། ཧ་ཡིན་ན་ན་ཡིན་ཅ་ལག་གཞན་པ་ཞིག་ང་ཡང་འོ་འདི་ཀ་ལར་པིང་རེད་ད་ར། འོ་ནི་ཡང་སེཊ་བྱས་རེད་ཡ། འདི་ཀ་ལར་པིང་ང་ཡིན་པ། འོ་འདི་པིང་པིང་སེཊ་བྱས་རེད་ད། ཨ་ནི་སྙིང་རྗེ་མོ་ད། འོ་འདི་གི་ངའི་འོ་ནི་ང་ཡིན་པ། ཡ་ཨེ་འདི་རུ། ཀེམ་ར་གི་ཀ་བར་འགྲོ་ལ་ར། ཡང་ཧ་ཡིན་ན་ནི་ཀེམ་ར་དེ་ནི་དེ་ཕྱི་ན་སི་ཀྲེ་ཆ་རུ་འཐེན་གི་ད། འོ་འདི་ཀེམ་ར་ག་ལ་འདི་ག་རེ་ཉོས་ཡིན་པ། ཨེ་འགྲོ་རེད་སེཊ་འགྲོ་ཡ། དེ་ལ་གཅིག་དེ་ལ་གཅིག་མི་དགོས་རོགས་ཞུ་དོ། ཨེ་འགྲོ་ང་ཡིན། འོ་འདི་ཀ་ལར་པིང་རེད་ད། ཨ་ནི་འོ་འདི་གི་འདི་མཉམ་དུ་ཡ། འདི་མཉམ་དུ་འདི་ཀ་ལར་པིང་བྱས་ད། འོ་ནི་ང་འདི་ཚང་མ་རྣམ་སྲས་ང་ལ་རྔན་པ་རེད་ཡ། ཁོ་ཁ་སང་ལས་ཀ་བྱེད་ར། ཨ་ནི་འོ་འདི་ག་རེ་སྙིང་རྗེ། ང་ལ་ང་ཅ་ལག་ལྔ་འོ་འདི་ལན་འདི་ར། ཨ་ནི་ཁོ་ཡི་འོ་འདི་ནི་ག་རེ་ང་ལ་ཅ་ལག་ཉོས་ལ་ས། ཁོ་རང་འདི་ནི་ང་མཉམ་དུ་ངའི་ཕོན་ཀེས་ཀ་ལར་དེ་དག་པིང་རེད། པིང་ཡོད་དགོས་འདུག་བསམ་མེད་ཤོག་ཨ་ནི་ནེག་སི་ལ་རྣམ་སྲས་ཁོ་རང་ཀ་བར་ཅིག་ང་ཊྲན་སི་པེ་རེན་ཊི་ཅིག་ཡོད། རྣམ་སྲས་ཁོ་རང་ཊྲན་སི་པེ་རེན་ཊི་ཀ་བར་ཅིག་ང་སོ། ཨ་མ་པེ་ང་ཡོད་བསམས། ཨ་ནི་ངས་འདི་ང་འབའ་འདི་པིམ་པལ་གྱི་པེ་ཆི་ཏུ་ཡོད་འབུར་ཏོ། ཁ་སང་ངའི་ཉི་མ་ངས་དེ་ལ་ངའི་ཤིན་ནི་ཀའུ་ཊྲན་སི་པེ་རེན་ཊི་ཀའུ་གོ་གོ་འདི་ང་འབའ་ཡག་པོ་ད་འདུག་ར། ཡང་དེ་རིང་འདི་ལ་ཡང་འདི་སི་ཊར་འགྲོ་ང་ཉིན་ནོ་ཟེར་ར། ཡང་ཀ་ལར་ཁྲ་ཙི་བི་ཙི་འགྲོ་ང་ན་ཨ་མའི་ཅོག་ཚོགས་དུ་ལ་སང་འདི་ཉིན་ནག་པོ་ཉོ་ཤམ་པ། ད་འདི་རྣམ་སྲས་ང་ཡི་བགོ་བཤའ་རྒྱག་རེད་ཡ། ཁོ་པའི་གར་གྱི་དང་། ཡ་འོ་འདི་རེད་ར། ད་འདི་ག་རེ་ཡིན་ན། ད་འདི་འགྱིག་ཤོག་དང་ཤུ་གཏུམ་ཤག་དེ་ཕལ་ཆེར་འདི་ཡིན་པ་འགྲོ་འདུག་ངའི་ཀེམ་ར་ཡི། ངའི་ཀེམ་ར་ཡི་འདི་ཡིན་པ་འགྲོ་འདུག་ཁ་ལས་རེད། ངའི་ཀེམ་ར་ཡི་སི་ཀི་རིན་གཱཌ་འགྲོ་ཤི་ང་ཡིན་བསམ་སི་ཡོང་འདི་ཡིན་པ་འགྲོ་འདུག་ད་ཁ་གང་འདི་པ། Oh my god། ད་ང་ཁ་དཔེ་ན། ཨན་བོག་སིང་བྱས་ལས་ལོང་མི་འདུག་དཀོན་མཆོག་ག་རེ་ཡིན་ན་འདི། ཀེམ་ར་ཞིག་ཡིན་པ་འགྲོ་ཤི། ལྟ་བ་ར། ག་རེ་ཤི། ཨ་རེ་ཤི་ངའི་ཀེམ་ར་ཡིན་འདི་སྒང་ལ་སི་ཀི་རིན་གཱཌ་ག་རེ་ང་འམ་པ། ཀེམ་ར་ཡི་སྒང་རྡོག་རྡོག་འདི་སྒང་ལ་ཨ་ནི་འོ་འདི་ཚོ་ལས་ཤག་འོ་འདི་ང་ཡིན། ཨ་ནི་ཀེམ་ར་ཡི་ཟུར་ལ་ན་ན་བྱོས་ཡོད་ཡ་རིང་པོ་ཅིག་འོ་འདི་པའི་ང་འམ་པ། འོ་འདི་པའི་ལེན་ཟེར་ཡ། འོ་འདི་ལེན་ན་ཡག་པོ་འདུག་ང་བྱ་ར་ཡིན་པ། གཞན་པ་ངས་དེ། གཞན་པ་ངས་ཀྱི་ཀེམ་ར་པུ་ར་སི་ཀྲེ་ཆ་དེ་ཟེར་ཡ། ཨ་ནི་བུ་མོ་ར་ཨ་ནི་ཅ་ལག་མང་པོ་ཁྱེར་ཧ་ཡ་བེག་ལ་ན་ཨ་ནི་ཡ་བྲེ་མ་བྲེ་བྱེད་ར་ཨ་ནི་ཚང་མ་ཏག་ཏག་བཟོས་དང་། ཨ་ནི་འདི། འོ་ནི་གཅིག་ང་ཡིན། ཨོ་ཁེ། ངས་ཅ་ལག་ཨ་ནི་འདི་ཤིང་དེ་ལ་འདི་ག་ཤི་ཁོང་ཚོ་གཉིས་ལ་ནི་ཨ་ཚ། ཁོང་ཚོས་འདི་གཉིས་ལ་ནི་འགྱིག་ཐག་ག་རེ་ཤོག་འགྱིག་ཐག་དེ་རང་ཅག་ག་རེ་ཤོག་ཡ། ཅིན་འགྱིག་ཐག་ག་རེ་འདུག་འོ་འདི་ང་རེ་མང་པོ་ད་ང་མི་ཡོང་དགོས་འགྲོ་མང་མི་འདུག་འོ་ནོ་འདི། ཨོ་ཨ་ནི་ཨ་མ་ཀ་བར་གོ་ལ་ས། ཨ་ནི་ཨ་མ་ཀ་བར་འདི་ཡོད་རྒྱུ་འདི་ང་། Oh my god། ང་བི་ཨེ་འགྲོ་ཤི་ང་ཡིན་བསམ་ཨེ་འགྲོ་ཤི་ང་ཡིན་བསམ་ཟེར་ར། ཊྲན་སི་པེ་རེན་ཊི་ཤི། ང་ཡ་འདི་ངས་ག་རེ་བསམ་ཟེར་ན་འདི་ང་ཡིན་འགྲོ་བསམ་འདི་ཤོ། ཡིན་ངས་ཊྲན་སི་པེ་རེན་ཊི་ང་དོ། ཨ་ནི་ད་དྲན་པ་ཅ་ལག་ང་དུ་ང་ར་ད་དྲན་པ་ཞིག་ཅ་ལག་ལས་དུ་ཡོད་ནི་སོ་སོ་ག་རེ་ང་སོ་སོ་གོ་ཚུལ་མིན་ནོ། ཨ་ལས་ཨ་ནི་འདི་གཅིག་ང་རེ་ང་ཚོ་ཡི་ཧིལ་ནང་ལོགས་བུ་ལ་འདི་ག་རེ། འདི་ག་རེ་འགྲོ་ཡ་ཧིལ་གང་ནང་ལོགས་བུ་ལ་ང་ཁ་ན་ན་ནང་ལོགས་བུ་ལ་ཧིལ་འདི་གྱོན་དུས་མ་འདི་ཆུ་དུས་འདི་ཟུར་འདི་ལ་མ་སུས་ད་ཨ་འདི་འོ་འདི་ག་རེ་ནི་འདི་སབ་སབ་རེད། འདི་ཡག་པོ་ད་འདི་གཅིག་ང་རེ། ཨ་ནི་ད་འདི་གཉིས་གཉིས་སྟོན་མི་དགོས་བྱེད་ར། འདི་གཉིས་གཉིས་འདི་རེད། ཕོན་སི་ཀི་རིན་གཱཌ་བྱེད་ཡ། ང་ཚོ་ཕོན་ལ་ཤེལ་སྒོ་ཡ། འདི་ལ་ཤེལ་བལ་འགྲོ་འདི་བྱེད་བ་འགྲོ་ན་ཡ། ག་རེ། སྒོར་མོ་15་ར་སྒོར་མོ་10་ཤི་སྤྲད་བ་དང་སྤྲད་བ་མ་ར་འདི་སོ་སོ་ནང་ནས་ཉོ་ར་སོ་སོ་ནང་སྦྱར་གྱི་ཡང་ཚོ། ཉི་མ་ནི་རྒྱ་གར་ནས་ཡོང་དུས་ཙམ་པ་རྒྱ་གར་ཡོད་དུས་ཕོན་འདི་ཚོ་པུ་ར་ནི་ཞིག་ཉོན་ཁྱེར་འདི་ཡ་ཨ་ནི་དེ་རང་བྱ་ཞེས་ཉི་མ་ནི། ཨ་ནི་ནེག་སི་ད་ལཱ་སི་ཊི། ལཱ་སི་ཊི་ད་ལ། ལཱ་སི་ཊི་ག་རེ་ལབ་ན་ངེད་ཀྱི་འདི་ང་ཡིན། འདི་རང་ཚོ། འདི་རེད། ཧེར་ཌའི་ཡར་ཡ། ཧེར་ཌའི་ཡར་ཡི་སྒང་ལ་འདི་རེད་ར་ཡ། དྲོད་ཡོད་ན་མེད་ན་ད་ཧང་མ་སི་སྟེར་མ་རེད། ངས་ག་རེ། ངས་ཞི་བདེ་ར། དེ་སྐོར་ང་ཀོལ་འདི་ཀ་མ་ཞིག་ག་ཧ་རེ། ཤ་ཤ་ད་འདི་རེད། ཧ་རེ། ག་རེ་འདི་རེད། ཁྱབ་བསྒྲགས་འགྲོ་ལ་ཧ་ར་འདི། ཀམ་པ་ནི་ཕོན་འདི་ཡང་འགྲོ་རེད་ཤ་ཤ་ཤ། ད་འདི་གང་འགྲོ་ཤོག་ལ་སྨོན་ལམ་རྒྱག་ང་འདི་དགོས་འདུག་ཡོད། ཁ་སང་སྔོན་མ་ནས་དགོས་འདུག་ཡོད། འདི་འགྲོ་ཤོག་འགྲོ་ན་འགྲོ་མིན་ན་མགོ་ཚོས་མི་འདུག་ཡ། འགྲོ་ན་འགྲིག་ས་རེད། འདི་ཡན་འདི་རེད། སྐྲ་སི་ལུ་ཅིག་པམ་རྒྱག་ཡོད། འདི་བཞིན་པམ་རྒྱག་རེད། སི་ལུ་འདི་བཞིན་པམ་རྒྱག་རེད་ཡོད། ཧེར་ཌྲའི་ཡར་ག་འགྲོ་ན་འགྲིག་ས་རེད། ང་ཚོ་ཡི་ཨ་མ་ཡི་ཉི་མ་ཧེར་ཌྲའི་ཡར་ཅིག་འདུག་ད་རང་ཨ་མ་ང་ཚོ་དང་པོ་ཡོང་དུས་ཙམ་པ། འོ་འདི་ལ་འདི་པམ་པིང་འདི་མི་འདུག་སི་རིཕ་ཌྲའི་ཡར་གཅིག་པོ་ཤི་ཨ་ནི་འོ་འདི་འདི་གང་འདི་ཉོས་པ་ད་འགྲོ་ན་འགྲིག་ས་རེད་ཡ། འོ་འདི་རང་རེད་ངའི་ཅ་ལག་ཡ། ཨན་བོག་སིང་ཨེན་འགྲོ་ཅི་ནི་རྫོགས་སུ་ལན་ཡོད། ཨ་ནི་ཡང་ད་ལྟ་སྒོ་ནས་ཡང་ཅ་ལག་ཁ་ཤས་ལྷག་ཡོད་བསམ་སྲིད། ད་ཡང་འོ་ནི་ནེག་སི་ཅ་ལག་ལས་ཅིག་ལྷག་ཡོད་ཡོད། འོ་ནི་ངའི་ནེག་སི་བི་ཌི་ཡོ་ལ་སྟོན་དགོས་ག་རེ་ང་ལི་ཡོད་མི་ཡོད་ཡ། ཨ་ནི་འོ་ནི་རང་ཚོ་ལ་ཇུན་ནེག་སི་ལོག་ལ་སྟོན་དགོས། ད་ལྟ་འདི་ད་འདི་རེད། ཏི་མོ་ཅིག་ཅ་ལག་རོ་རེད་ཡོད། གོ་སྐྱོ་དེ་ཚོ་ཏིས་ཏིས་གོ་སྐྱོ་རོ་ནི་ང་འམ་པ། མང་པོ་ད་ཞུ་ཞུ་རོ་འདི་ཁ་ཉོ་རོ་ཉོ་ཡོད། ཏིས་སོ་སོ་ལ་གོ་ཡོད་རྒྱུ་དེ་ཉོ་བྱ་མི། ཡ་ཨ་ནི་རང་ཚོ་བརྙན་ཐུང་འདི་ག་རང་ཡིན་ཡ། ད་ཡིན་ང་བརྙན་ཐུང་ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངེད་ཀྱི་སབ་སི་ཀ་རའི་བར་གསར་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་ད་ག་འདྲ་གསར་རུ་བསྡད་ཡོད་ན་ཨ་ནི། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡོད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད། ཨ་ནི་ཁ་སང་ཁ་ཉིན་དུ་ལ་ད་སབ་སི་ཀ་རའི་བར་ཏིས་ཕར་བཞག་ཡོད། ཨ་ནི་འོ་འདི་ཐུགས་རྗེ་གནང་ལབ་ཚང་མ་ལ། ཨ་ནི་འདི་ག་རང་མཚམས་བཞག་བསམ་སོང་ངའི་བརྙན་ཐུང་། ཨ་ནི་ད་ཆུ་ཚོད་5་དང་55་ཟིན་ཚར་ཤག་ཨ་ནི་ད་ག་རེ་དགོང་དག་ཁ་ལག་ཨ་ཕ་གིས་འབྲས་དལ་བཟོས་ཤག་ཨ་ནི་ད་རིང་དགོང་དག་ཁ་ལག་ཀོ་རི་ཡན་ཅི་ཀེན་བཟོས་ཡིན་པ། ཨ་ནི་འོ་འདི་ཀོ་རི་ཡན་ཅི་ཀེན་འདི་ག་རེ་ང་ཚོ་ཨ་ཅག་ཁ་ལག་ཟ་ལེན་ཡིན་ན་ཟ། ཨ་ནི་ཨ་ཅག་ལ་ཀོ་རི་ཡན་ཅི་ཀེན་བཟོས་ཡིན་པ། ཨ་ནི་འོ་འདི་ད་ཀོ་རི་ཡན་ཅི་ཀེན་བཟོས་ཁ་བྲལ་ཡིན། ཨ་ནི་བི་ཌི་ཡོ་འདི་ག་རང་ཨེན་བྱེད་བཞག་བསམ་སོང་། ད་ག་རང་ཁོ་རང་ག་རེ་སྐར་མ་17་འགྲོ་ཤག་ཡ། ཨ་ནི་འོ་ནི་ཨན་བོག་སིང་ཨེན་ས་བས་ཤག་རང་ཚོ་ཉི་མ་རྟག་པར་ཨན་བོག་སིང་ཨན་བོག་སིང་ཡོད་བྱེད་དུ་ས་བས་ཤག་ཡ། དེ་རིང་འདི་ལ་དམིགས་བསལ་གྱི་ཨན་བོག་སིང་ཀེམ་ར་ཞིག་བྱེད་དུ་རང་འགྲོ་ཅ་ལག་ལྔ་ཡི་ར། ཨ་ཡང་ཕོན་སི་ཀི་རིན་འགྲོ་ད་ཕོན་ཀ་བར་འགྲོ་ནི་ད་གོ་དུ་མཉམ་དུ་ཞོར་ལ་ལྔ་བཞག་ཡིན་པ། ཇུ་ནི་ཡང་བར་བར་ལྔ་དེ་ན་ཡང་ག་རེ། ཅ་ལག་འདི་པེ་ཤ་བཏང་ལ་པེ་ཤ་སྤྲད་འོ་ར། ཨ་ནི་འོ་འདི་ཡང་འདི་ཤི་དང་། འོ་འདི་གོ་རྒྱུ་འདི་ཚང་མ་མཉམ་དུ་རུ་ཤི་ང་ཡོད། ཡ་ཨ་འགྲོ་རེ་ཤི་ཨ་ནི། དེ་ངས་རང་ཚོ་དམིགས་བསལ་གྱི་གལ་སྲིད་འདི་མིག་པུ་ལས་ར་ག་རེ་གཟི་མ་རྫུན་མ་ཞིག་དང་། མིག་པུ་ལ་ནི་འདི་ལས་ར། འོ་གལ་སྲིད་གཟི་མ་རྫུན་མ་འདི་ཡག་པོ་ཡོད་ན་ངས་རང་ཚོ་ལ་ལབ་འོ་ཡོད། ག་འདི་ག་རེ་ཡག་པོ་འདུག་མི་འདུག་ཡོད། ཡ་ཡ་རང་ཚོ་ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ཚང་མ་ལོ་ཨ་ནི་ཁ་སང་ག་རེ་ཨན་བོག་སིང་བྱེད་དུས་ཙམ་པ་ནི་ག་རེ་ཨའི་ལེ་ཤེས་དེ་སྟོན་ས། འོ་འདི་ཨའི་ལེ་ཤེས་དེ་གི་དང་པོ་རང་ག་རེ་ཡིན་པ། ཨ་ནི་འོ་འདི་དུས་ཧ་མ་སི་ཡག་པོ་གར་ཐུ་གར་དེ་ཕྱི་མ་སི་ལག་པ་ལ་བདེ་པོ་མི་འདུག་ར། ཨ་ནི་གུ་ལུ་ག་ག་ས་རྒྱུ་ཨ་ནི་འདི་ནམ་བར་ཡོད་ར་ཡོད། འདི་ལ་ནམ་བར་བྲིས་ཡོད་ར། ནམ་བར་འདི་6། ཨ་ནི་14་14་14་འགྲོ་བཞག་ན་ཡོད། ཨ་ནི་དཀྱིལ་མ་ལ་16་ལོན་ཕྱིན་ཡོད་ད། ཨིན་ཞིག་ནམ་བར་6་ནི་འདི་ཅོག་སོ་བྱས་ཤག་ཨ་ནི་ཧ་ན་དེ་ན་ཨ་ནི་འོ་འདི་ཅོག་སོ་བྱས་དུས་ཙམ་པ་ཞོགས་ཀས་སྟ་ཞིག་འགྲོ་དུས་ནི་རང་འགྲོ་ཡིན་པ། ཨ་མ་ནང་ལས་རང་ཚང་མ་པི་ཡིན། ཨ་ནི་ཧ་ན་ས་ག་རེ་ཡིན་པ་དགོང་དག་ཡ། ཨ་ནི་ད་ཧ་ན་དེ་ལ་ག་རེ་ག་རེ་ཡིན། ནམ་བར་ག་ཚོད་ག་རེ་ཡིན་ལབ་ན་14་14་4་ག་རེ་ཡིན། ཨ་ནི་12་2་ག་རེ་ཡིན། ཨ་ནི་དེ་ར་ས་ཡི་ལ་9་གཅིག་ག་རེ་ཡིན་པ། ཨ་ནི་དེ་གཅིག་པ་གཅིག་ཡང་ག་རེ་ཡིན། ཨ་ནི་ཨེ་འགྲོ་མཐོང་གི་འདུག་དེ་ཉིན་ལུགས་སུ་སྟོན་ཨེ་འགྲོ་མཐོང་གི་འདུག་ཡོད། འདི་དེ་དེ་ཞིག་དེ་ཅོག་ད་ལྟ་སྦྱར་དེ་ཞིག་གང་ལ་ཡོད་ག་ཡིན་ལབ་ན། ང་ག་ཅི་མིག་གོ་རང་འདི་འགྲིག་ག་ཡོད་མ་ར་འོ་འདི་ཡོད། འོ་འདི་འདི་རང་སྦྱར་དེ་འདུག་ར། འགྲོ་རེ་ཤག་ད་འདི་ང་ཚོ་ནམ་རྒྱུན་ས་ལོན་དེ་ལ་འགྲོ་ནས་བཟོས་ན་སྒོར་མོ་50་ལེན་གྱི་རེད་ཡོད། ཨ་ནི་ད་འདི་སྒོར་མོ་50་སྤྲད་པ་མི་འདུག་སོ་སོ་ནང་ལ་བཟོས་འདུག་ར། གུ་ལུ་ཡག་པོ་ཉོས་ན་ཡང་འགྲོ་རེ་ཤག Big thank you for being here.